རིང་སྤྱི་ལོ་2025འི་ཟླ་བ་3པའི་ཚེས་8ཉིན་གྱི་སྔ་དྲོ་ཆུ་ཚོད་10པའི་ཐོག་ཨ་རིའི་ནིའུ་ཇར་སིའི་མངའ་སྡེའི་ཨིསྟ་ར་ཐར་ཧྥོར་ཌི་ས་གནས་ཀྱི་གྲོང་སྡེ་ལས་ཁུངས་མདུན་བོད་ཀྱི་རྒྱལ་དར་སྒྲེང་འཛུགས་ཀྱི་ཉིན་མོ་སྲུང་བརྩི་ཞུས་གནང་སོང་། དེ་ཡང་དེ་རིང་སྔ་དྲོ་ཆུ་ཚོད་10པའི་ཐོག་ནིའུ་ཇར་སིའི་མངའ་སྡེའི་གྲོས་ཚོགས་འོག་མའི་འཐུས་མི་ལྕམ་ན་ལི་ཕོ་མཆོག་དང་། ཨིསྟ་ར་ཐར་ཧྥོར་ཌི་ས་གནས་ཀྱི་གྲོང་སྡེའི་སྤྱི་ཁྱབ་ཇེ་ཧྥ་རི་ལ་ཧུ་ལེར་མཆོག་དབུས་པའི་ས་གནས་ཀྱི་དཔོན་རིགས་ཁག་ཅིག་དང་། བྱང་ཨ་རིའི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་བོད་རིགས་འབྲེལ་མཐུད་པ་ཀུན་དགའ་བཀྲ་ཤིས་ལགས། ནིའུ་ཡོག་དང་ནིའུ་ཇར་སིའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ། ཨིསྟ་ར་ཐར་ཧྥོར་ཌི་ས་གནས་ཀྱི་བོད་མིའི་སོན་རྩ་ཚོགས་པའི་ཚོགས་གཙོ་དང་རྒྱུན་ལས། དེ་བཞིན་ནིའུ་ཡོག་དང་ནིའུ་ཇར་སིའི་ས་གནས་ཀྱི་བོད་མི་100ལྷག་འདུ་འཛོམས་ཀྱིས། ཨིསྟ་ར་ཐར་ཧྥོར་ཌི་ས་གནས་ཀྱི་གྲོང་སྡེ་ལས་ཁུངས་ཀྱི་མདུན་དུ་བོད་ཀྱི་རྒྱལ་དར་སྒྲེང་འཛུགས་ཀྱི་ཉིན་མོ་སྲུང་བརྩི་ཞུས་གནང་སོང་། མི་མང་འདུ་འཛོམས་ཐོག་ཨིསྟ་ར་ཐར་ཧྥོར་ཌི་ས་གནས་ཀྱི་གྲོང་སྡེའི་སྤྱི་ཁྱབ་སྐུ་ཞབས་ཇེ་ཧྥ་རི་ལགས་ཀྱིས། ཨ་རིའི་གྲོས་ཚོགས་ཀྱིས་བོད་དེ་བཙན་བཟུང་བྱས་པའི་རྒྱལ་ཁབ་ཅིག་ཡིན་པ་དང་། བོད་ཀྱི་སྐུ་ཚབ་ངོ་མ་ནི་༧གོང་ས་ཏཱ་ལའི་བླ་མ་མཆོག་དང་བཙན་བྱོལ་བོད་གཞུང་ཡིན་པར་ངོས་འཛིན་བྱས་ཡོད་པ་དང་། སྤྱི་ལོ་2025འི་ཟླ་བ་3པའི་ཚེས་10ཉིན་འཛམ་གླིང་ཁྱོན་ཡོངས་ཀྱི་བོད་མི་ཚོས་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་66པ་སྲུང་བརྩི་ཞུས་ཏེ། རྒྱ་ནག་གཞུང་གིས་བོད་ལ་བཙན་བཟུང་བྱས་པར་ངོ་རྒོལ་དང་། བོད་མི་ས་ཡ་ལྷག་འདས་གྲོངས་སུ་སོང་བར་མྱ་ངན་རྗེས་དྲན་ཞུ་བཞིན་ཡོད་པས། ཉིན་མོ་འདི་ནི་བོད་ཀྱི་རང་དབང་དང་དྲང་བདེན་གྱི་ཆེད་དུ་ཚེ་སྲོག་ཤོར་བའི་བོད་མི་ཚོར་རྗེས་དྲན་ཞུ་དགོས་ངེས་ཤིག་ཆགས་ཡོད་པས། གུས་པ་ཨིསྟ་ར་ཐར་ཧྥོར་ཌི་ས་གནས་ཀྱི་གྲོང་སྡེའི་སྤྱི་ཁྱབ་ཇེ་ཧྥ་རི་ནས། སྤྱི་ལོ་2025འི་ཟླ་བ་3པའི་ཚེས་8འདི་ནི་བོད་ཀྱི་ཉིན་མོར་སྲུང་བརྩི་ཞུ་རྒྱུར་གསལ་བསྒྲགས་བྱ་རྒྱུ་ཡིན། ཅེས་གསུངས་སོང་། I'm the Congresswoman for the 9th Congressional District. I am so very honored to be here today and honored to be representing part of my district. གཞན་ཡང་ནིའུ་ཇར་སིའི་མངའ་སྡེའི་གྲོས་ཚོགས་འོག་མའི་འཐུས་མི་ལྕམ་ནེ་ལི་ཕའོ་མཆོག་གིས། དེ་རིང་ང་རང་འདིར་བཅར་ཐུབ་པ་དེར་ཧ་ཅང་གི་དགའ་སྤོབས་ཆེན་པོ་བྱུང་། ཁྱེད་རྣམ་པས་མགྲོན་འབོད་གནང་བར་བཀའ་དྲིན་ཆེ་ཞུ་རྒྱུ་ཡིན། དེ་རིང་བོད་ཀྱི་རྒྱལ་དར་སྒྲེང་འཛུགས་ཀྱི་ཉིན་མོ་རེད། རྒྱལ་དར་གྱི་ཚོན་མདོག་དང་དཔེ་རིས་ཀྱི་སྟེང་ནས་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་མཚོན་ཐུབ་པ་ཙམ་མ་ཟད། བོད་མིའི་ཆོད་སེམས་དང་འགྱུར་བ་མེད་པའི་སྙིང་སྟོབས་ཀྱང་མཚོན་ཐུབ་ཀྱི་ཡོད། རྒྱལ་དར་སྒྲེང་འཛུགས་འདིས་བོད་མི་ཚོར་ཆེ་མཐོང་བཅོམ་པ་ཙམ་དུ་མ་ཟད། ང་ཚོས་རྒྱལ་སྤྱིའི་འགྲོ་བ་མིའི་རང་དབང་དང་རང་ཐག་རང་གཅོད་ཀྱི་ཐོབ་ཐང་ལ་འགན་འཁུར་མཉམ་ལེན་བྱས་པ་མཚོན་གྱི་ཡོད་པས། དེ་རིང་ང་ཚོས་མི་རིགས་མི་འདྲ་བའི་རིག་གཞུང་སྲུང་སྐྱོབ་དང་དྲང་བདེན་གྱི་འཐབ་རྩོད་ཀྱི་གལ་ཆེའི་རང་བཞིན་ལ་དྲན་སྐུལ་ཞུ་རྒྱུ་ཡིན་པ་སོགས་གསུངས་སོང་། སྔ་ལོ་སྤྱི་ལོ་2024འི་ཟླ་བ་3པའི་ཚེས་9ཉིན། ཨིསྟ་ར་ཐར་ཧྥོར་ཌི་ས་གནས་ཀྱི་གྲོང་སྡེ་ལས་ཁུངས་ཀྱི་གྲོས་ཚོགས་ནས། ལོ་ལྟར་སྤྱི་ཟླ་3པའི་ནང་གྲོང་སྡེ་ལས་ཁུངས་ཀྱི་ཚོགས་ཁང་མདུན་དུ་བོད་ཀྱི་རྒྱལ་དར་སྒྲེང་འཛུགས་ཀྱི་བྱེད་སྒོ་སྤེལ་རྒྱུ་མ་ཟད། དུས་ཡུན་གཟའ་འཁོར་གཅིག་གི་རིང་བོད་ཀྱི་རྒྱལ་དར་སྒྲེང་འཛུགས་བྱས་ནས་འཇོག་རྒྱུར་གཞུང་འབྲེལ་ཐག་གཅོད་གནང་ཡོད་པ་དང་། སྔ་ལོ་ཟླ་བ་3པའི་ཚེས་9ཉིན་བོད་ཀྱི་རྒྱལ་དར་སྒྲེང་འཛུགས་ཀྱི་བྱེད་སྒོ་སྤེལ་རྗེས་དུས་ཡུན་ལོ་ངོ་གཅིག་གི་རིང་བོད་ཀྱི་རྒྱལ་དར་བསྒྲེངས་ནས་བཞག་ཡོད་འདུག་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བཀྲ་ཤིས་ལམ་བཟང་ཡིན།